གང་ཟག་དེ་ལ་བདེ་སྐྱིད་ཡོད་མེད་ཀྱི་མཚམས་དེ། བདེ་སྐྱིད་ཟེར་ཡ་དེ། གང་ཟག་དེ་ལ་ཡོད་མེད་ཀྱི་མཚམས་དེ། ད་ང་རང་གིས་དྲི་བ་དེ་ལ་ལན་དཔེ་དེ་སྲིད་རིམ་པའི་བར་དུ་བསམ་བློ་བཏང་མྱོང་། སྔས་མ་ནས་ཁྱེད་རང་གིས་དྲི་བ་བཀོད་པ་ནང་བཞིན་སྔས་མ་ནས་མི་གཞན་པས་ཡོད་དེའི་ཐོག་ལ་དྲི་བ་མང་པོ་བཀོད་མྱོང་བ། བྱས་ཙང་ང་ཚོ་གི་སོ་སོ་གི་བསམ་བློ་ཞིབ་ཚགས་པོ་བཏང་དུས་ཙ་ནས་བདེ་སྐྱིད་ཟེར་དེ་ག་འདྲ་ཅིག་ཡོད་མེད་ཡོད་མཚམས་དེ་ག་འདྲ་ཅིག་ཚད་ལ་བཞག་དགོས་རེད་ཟེར་ན། ད་མི་སུ་འདྲ་བ་ཅིག་ནི་གང་ཟག་སུ་འདྲ་བ་ཅིག་ནི་ཡང་སོ་སོ་གི་འདོད་པ་ཚིམ་པའི་དུས་ཚོད་དེ་ལ་ངས་བྱས་ན་བདེ་སྐྱིད་མཐར་ཐུག་པ་དེ་རེད་བསམ་གྱི་འདུག་མི་དེ་ལ་ལྟོས་པའི་འདོད་པ་ཚིམ་ཡ་དེ། ད་འོ་ན་འདོད་པ་ཚིམ་ཡ་དེ་ག་རེ་གི་ཐོག་ནས་འདོད་པ་ཚིམ་ཐུབ་ཀྱི་རེད་ཟེར་ན་དེ་རྩ་བ་ཉིད་ནས་ཡོད་མ་རེད། དེ་གི་མཚམས་ཅིག་ཡོད་མ་རེད། ཚད་ཅིག་དང་མཚམས་ཅིག་གི་ཡོད་མ་རེད། འདོད་པ་ག་འདྲས་ཚིམ་གྱི་འདུག་ཟེར་ཡ་དེ་སོ་སོ་སྒེར་ལ་ལྟ་ཡ་རེད། མ་གཏོགས་ཁོ་ག་རེ་ཟེར་དགོས་རེད། ཅིག་རྒྱུ་དཔལ་འབྱོར་མང་པོ་ཡོད་པའི་ཐོག་ནས་འདོད་པ་ཚིམ་པ་ཡོང་ཐུབ་ཀྱི་མ་རེད། ཐོབ་གོ་ས་དང་དབང་ཆ་གི་ཐོག་ནས་འདོད་པ་ཚིམ་པ་ཡང་ཡོང་ཐུབ་ཀྱི་མ་རེད། དེ་ཡོང་མི་སྲིད་པ་ཅིག་རེད། དཔེར་ན་མི་གཅིག་ལ་ག་རེ་ཟེར་དགོས་རེད། གལ་སྲིད་ཅིག་ང་ཚོ་བསྡད་ས་གི་ས་ཡི་གོ་ལ་རྡོག་རྡོག་ཁོ་རང་མི་གཅིག་ལ་གལ་སྲིད་དབང་ཡོད་ན་ཡང་། ད་དུང་ཁོ་འདོད་པ་ཚིམ་གྱི་མ་རེད། ཁོས་ད་ལྟ་གོ་ལ་གཞན་སྐར་མ་དང་ཉི་མ་དང་ཟླ་བ་གཞན་པ་ཅིག་ལ་དབང་ཆ་བྱེད་ཡ་བསམ་བློ་དེ་འཁོར་གྱི་རེད་བ། ད་དུང་དཔེ་དེ་འདོད་ཁམས་འདྲ་བོ་དེ་དེ་ལས་ཆེ་རུ་འགྲོ་གི་རེད་བ། རེད་བ། འདོད་ཁམས་དེ་དེ་ལས་ཆེ་རུ་འགྲོ་དུས་སྐབས་ལ་ནི་སེམས་འཁྲུག་པ་དེ་དེ་ཆེ་རུ་འགྲོ་གི་རེད་བ། ཡོད་མ་རེད། དབང་ཆ་ཡིན་ན་ད་རང་གཅིག་པ་རེད། དེ་ཡིན་དུས་འདོད་པ་ཚིམ་པ་དེ་ག་དུས་བྱུང་སོང་ན་ཡང་གང་ཟག་སོ་སོ་ལ་དེ་འདོད་པ་ཚིམ་པ་ག་དུས་བྱུང་སོང་ན་ཡང་། དེ་དུས་གང་ཟག་དེ་ལ་ལྟོས་པའི་བདེ་སྐྱིད་མཐར་ཐུག་པ་དེ་རེད་གསུངས་འདུག་ད་འདོད་པ་ཚིམ་པ་དེ་ཚད་ག་རེ་གི་ཐོག་ནས་ཡོང་གི་རེད་ཟེར་དུས། དེ་སྤྱི་ལ་ཁྱབ་པའི་ཚད་ཅིག་ཡོད་མ་རེད། མེད་པའི་རྒྱུ་མཚན་ག་རེ་ཟེར་ན། འདོད་པ་ཚིམ་ཟེར་ཡ་དེ་གང་ཟག་སོ་སོ་ལ་ལྟོས་ཏེ་འདོད་པ་ཚིམ་པའི་ག་རེ་ཟེར་དགོས་རེད། ད་མཚམས་དེ་མི་འདྲ་བ་ཡིན་ཙང་ནི། ལྟ་སྟངས་མི་འདྲ་བའི་ཐོག་ནས་འདོད་པ་ཚིམ་པ་དེ་ཡོང་གི་ཡོད་རེད་བ། ང་ཚོ་གིས་ཅིག་ཕ་གི་ག་རེ་ཟེར་དགོས་རེད། སློང་མོ་བ་དཔེར་ན་སྤྲང་པོ་འདྲ་བ་ཅིག་ལ་ཕར་ལྟ་དུས་སྐབས་ལ་ཁོ་སྐྱོ་བོ་ཞེ་པོ་ཅིག་འདུག་ཟེར་དུས། དེ་ང་ཚོ་གིས་ཕར་ལྟ་དུས་ཙ་ནི་སོ་སོ་གི་བདེ་བ་དང་སྡུག་བསྔལ་གྱི་བསམ་བློ་ནང་ལ་མཚམས་ཅིག་ངོས་འཛིན་བྱས་ཏེ་དེ་བདེ་བའི་རྒྱུ་དེ་ཁོ་ལ་མེད་པ་ཡིན་ཙང་ནི་ཁོ་སྐྱོ་བོ་འདུག་ཟེར་གྱི་ཡོད་རེད་བ། མ་གཏོགས་ཅིག་ཁོ་རང་རྦད་དེ་ཁོ་རང་གི་ཉིན་རེའི་འཚོ་བ་དེ་གི་ཡིད་རྦད་དེ་ཚིམ་བསྡད་ཡོད་ན་ཁོ་རང་སྐྱིད་ཤོས་ཆགས་བསྡད་ཡོད་རེད། རེད་བ། དེ་ནང་བཞིན་ད་ང་ཚོ་ལྟ་སྟངས་གཅིག་པ་རེད་བ། ང་ཚོ་བོད་པའི་བོད་པ་མང་ཆེ་བ་ཅིག་གིས་ལྟ་སྟངས་དེ་འདྲ་ལྟ་གི་ཡོད་རེད་བ། ཁོ་ཨ་ནི་ཅིག་ཕྱི་ལོགས་ཀྱི་ནུབ་ཕྱོགས་ཀྱི་ལུང་པ་དང་དེ་ཚོ་ནང་ལ་རྦད་དེ་ཕྱི་ཡི་དཔལ་འབྱོར་དེ་ཚོ་ག་ཚོད་ཅིག་ཡར་རྒྱས་ཆེན་པོ་འགྲོ་ཡོད་རེད། ཨ་ནི་ང་ཚོ་བོད་པ་དེའི་རྗེས་ལ་སླེབས་ཐུབ་མི་འདུག་བ། རྗེས་ལ་ཐོན་འདུག་བ་ཟེར་དུས། ཁོ་རང་སེམས་ཀྱི་ལྟ་སྟངས་དེ་ག་རེ་ཟེར་ན་ཕ་གི་ཕྱི་ལོགས་ཀྱི་ཁྲ་ཁྲ་སིལ་སིལ་དང་། རེད་བ། ཕྱི་ཡི་ཚན་རིག་དང་འབྲེལ་བའི་དཔལ་འབྱོར་དེ་གའི་དེ་ཚད་མཐོན་པོ་སླེབས་པ་དེ་ལ་བདེ་སྐྱིད་ཡོད་རེད་ཟེར་ཡག་གི་ལྟ་སྟངས་དེ་རེད་བ། ཡང་ཕར་ཕྱོགས་ནས་ཚུར་ལྟ་དུས་སྐབས་ལ། དེ་འདྲའི་གི་རྦད་དེ་ལོ་མང་པོ་ལ་དེ་འདྲའི་ལ་ཞིབ་འཇུག་བྱས། དཔལ་འབྱོར་གྱི་རྩེ་མོ་ཟེར་བསྡད་མཁན། དེ་གི་ཁོ་རང་ཚོ་ལ་ཐོབ་བསྡད་པའི་ཨ་ནི་ཅིག་དཔལ་འབྱོར་དང་ཚན་རིག་ལག་རྩལ་དང་། ཡོངས་སུ་རྫོགས་པ་འདོད་པ་ཚིམ་པ་ཆགས་བསྡད་ཡོད་རེད་དེ། དེ་གི་ཡིད་ཚིམ་མ་ཐུབ་པ་བྱས། ད་དུང་ཁོང་ཚོ་སེམས་ལ་ཞི་བདེ་དང་ཡིད་ཚིམ་པ་དང་བདེ་བ་སྤྲད་མ་ཐུབ་འོང་དུས་སྐབས་ལ་ཁ་ཚུར་ལོག་བྱས། ནང་ལོགས་ནས་སེམས་ཞི་བར་གནས་པའི་ཐབས་ལ་དཔེར་ན་ཅིག་དྲན་པ་ཉེར་བཞག་འདྲ་པོ་དེ་འདྲས། སེམས་ཞི་བར་གནས་པའི་ཐབས་དེ་འདྲས་ཚུར་བཙན་བྱས་དེ་འདྲས་ཡོང་མཁན་ཅིག་ལ་ཨ་ནི་ཁོ་སྐྱིད་པོ་ཡོད་རེད་ཟེར་གསུངས་ན་དེ་ཁོ་བོར་བ། དེ་འདྲས་ཡིན་དུས་ཁོ་སུ་ལ་རང་རང་སོ་སོ་ལ་ལྟོས་པའི་ཨ་ནི་ཡིད་ཚིམ་པའི་བསམ་པ་དེ་ག་དུས་སླེབས་སོང་ན་ཡང་ཨ་ནི་ཁོ་བདེ་སྐྱིད་ཀྱི་མཐར་ཐུག་པ་དེ་ཆགས་ཡོད་རེད། དེ་འདྲ་ཟེར་དུས་ད་ཡིད་ཚིམ་པ་དེ་ག་རེའི་ཐོག་ནས་ཡོང་དགོས་རེད་ཟེར་ན། ཡིད་མ་ཚིམ་པ་དེ་ཆགས་སྡང་ཐོག་ནས་ཡོང་དགོས་རེད་བ། དེ་ཡིན་དུས་ནང་པའི་ལྟ་གྲུབ་ཀྱི་ནང་ལ་ཆགས་སྡང་དེ་ཤུགས་ཆེ་རུ་གཏང་དགོས་པའི་རྒྱུ་མཚན་དེ་རེད། ཇི་ཙམ་དུ་གང་ཟག་དེ་གི་རྒྱུད་ལ་ཆགས་སྡང་མ་ཟད་ཀྱི་བར་དུ་རྦད་དེ་བརྒྱ་ཆ་100་ཡིད་ཚིམ་པ་ཅིག་ཡོང་མི་སྲིད་པ་ཞིག་རེད། ཡོང་སྲིད་ཀྱི་མ་རེད། ཆགས་པའི་ཐོག་ནས་ག་རེ་ཟེར་དགོས་རེད། ང་ཚོ་འདོད་རྔམ་ཡོང་གི་རེད། དེའི་ཐོག་ནས་ཨ་ནི་ཁོ་དོན་གཉེར་གྱི་བློ་དེ་ཡོང་གི་རེད། དེའི་ཐོག་ནས་ཡིད་མ་ཚིམ་པ་དེ་ཆགས་ཀྱི་རེད། སྡང་བའི་ཐོག་ནས་ཨ་ནི་ད་ག་ནང་བཞིན་ག་རེ་ཟེར་དགོས་རེད། ཅིག་འདོད་པ་མ་འགྲུབ་པའི་བསམ་པ་དེ་སླེབས་ཀྱི་རེད། དེའི་ཐོག་ནས་ཨ་ནི་ཁོ་ཡིད་མ་ཚིམ་པ་ཆགས་ཀྱི་རེད། དེ་འདྲ་ཡིན་ཙང་ཆགས་སྡང་མ་ཟད་ཀྱི་བར་དུ་རྦད་དེ་ཡོངས་སུ་ཡིད་ཚིམ་པ་དུ་ཡོང་ཐུབ་ཀྱི་མ་རེད་དེ། ཡང་ཁོ་ཅིག་ཆགས་སྡང་མ་མགོ་མནན་པ་དེ་འདྲས་དང་ཤུགས་ཆེ་རུ་གཏོང་བ། དེ་འདྲའི་ཅིག་གི་ཐོག་ནས་ཡང་སོ་སོའི་སེམས་ལ་ད་ལྟ་གང་ཡོད་པ་དེ་གི་འདོད་པ་ཚིམ་པ་དང་ཆོག་ཤེས་པ་དེ་འདྲས་ཆགས་དུས་སྐབས་ལ་ ཡང་ཁོ་དེ་འདྲའི་ཆགས་པའི་དུས་ཚོད་དེ་ལ་ལོ་གཅིག་ཆགས་ཀྱི་ཡོད་ན། ཟླ་བ་གཅིག་ཆགས་ཀྱི་ཡོད་ན། ཉི་མ་གཅིག་ཆགས་ཀྱི་ཡོད་ན། མི་དེ་ལ་བདེ་སྐྱིད་མཐར་ཐུག་པ་ཅིག་ཡོང་གི་རེད་ད། དཔེ་བདེ་སྐྱིད་ཅིག་ཡོང་གི་རེད། དེ་འདྲ་ཡིན་ཙང་ནི་ང་ཚོ་འཇིག་རྟེན་འདིའི་ཐོག་ལ་ནི་མ་བདེ་བ་དང་སྡུག་བསྔལ་བཟོ་ཡ་དེ་མང་ཆེ་བ་དེ་ཆགས་སྡང་ཡོང་གི་རེད་བ། དེའི་རྩ་བ་མ་རིག་པ་ལ་ཐུག་བསྡད་ཡོད་རེད་བ། དེ་འདྲ་རེད། དེ་འདྲ་ཡིན་ཙང་ནི་སངས་རྒྱས་ཀྱི་ཆོས་གཞུང་ནང་ལ་དུག་གསུམ་སྤང་དགོས་རེད་ཟེར་ཡ་དེ་མཐར་ཐུག་ཅིག་རེད་བ། སྡུག་བསྔལ་སེལ་བའི་གི་ད་སྡུག་བསྔལ་གྱི་རྩ་བ་དེ་དེ་ལ་ཐུག་གི་ཡོད་པ་ཡིན་ཙང་ནི་དེའི་ཆ་ནས་སྤང་དགོས་རེད་གསུང་གི་ཡོད་རེད། དེ་འདྲ་ཡིན་ཙང་ནི་ཁོ་ག་རེ་ཟེར་དགོས་རེད། བདེ་སྐྱིད་ཡོད་མེད་ཟེར་ཡ་དེ་དངོས་གནས་ཕ་གི་གང་ཟག་སོ་སོ་ལ་བརྟེན་ཏེ་ཡིད་ཚིམ་པའི་བསམ་པ་ཅིག་ག་དུས་བྱུང་སོང་ན་ཡང་དེ་དུས་གང་ཟག་དེ་ལ་བདེ་ཞིང་སྐྱིད་པ་ཡོད་པ་ཅིག་བརྩི་དགོས་ཡོད་ས་རེད། ད་ང་རང་ལྟ་སྟངས་འདྲ་པོ་དེ་འདྲའི་བསམ་བློ་འཁོར་བསྡད་ཡོད།